སྲིད་སྐྱོང་བློ་བཟང་སེང་གེ། ཆིག་སྒྲིལ་དང་མི་རབས་གསར་བའི་རེ་བའི་མཚོན་རྟགས། ལོ་རྒྱུས་ཀྱི་རྡོ་རིང་། བཙན་འཛུལ་དང་ཡུལ་ཟས་ཁ་འཐོར་བའི་ལོ་རྒྱུས་ཀྱི་ལྟེ་ཁུག་ཅིག་ནས། སྲིད་པའི་གངས་དཀར་ལྷུན་པོའི་དབུ་འཕང་ཡར་ལ་བསྟོད་མཁན། མི་རབས་ཀྱི་འཕོ་འགྱུར་དང་དུས་རབས་ཀྱི་འགྱུར་བའི་ཁྲོད་ནས། མང་མོས་ཀྱི་གཙུག་ཏུ་བཀུར་བའི་ཡིད་ཆེས་ཁྲི་འབུམ་གྱི་མེ་འབར་དེ་ཡོད། གངས་སྐྱིད་པའི་སེང་གེ་དཀར་མོ། ཆོལ་གསུམ་དབྱེར་མེད་དང་ཆོས་ལུགས་རིས་མེད། རྒན་གཞོན་དབྱེར་མེད་ཀྱི་འོས་ཤོག་དང་ཡིད་ཆེས་ཁྲི་འབུམ་གྱི་ཀློང་ནས། སེང་ཁྲི་ལ་གདན་དྲངས་པའི་མགོ་ནག་བོད་མི་ཡོངས་ཀྱི་སྲིད་སྐྱོང་ཐོག་མ། ཆེས་སོང་ལ་དྭགས་ཀྱི་འབྲོག་པའི་སྦྲ་གུར་ནས་ནུབ་ཨ་རི་དང་ཡུ་རོབ་ཀྱི་གནམ་ཐང་སོགས་ས་ཕྱོགས་གང་དུ་ཕེབས་ཀྱང་། བཙན་བྱོལ་བོད་མི་ཚོའི་དཀར་འོ་མ་དང་སྤྲོ་སེམས་མ་རྒྱུན་ཆད་པ། དེ་བཞིན་དཀར་གཙང་ཁ་བཏགས་དང་སེམས་པའི་དགའ་འབོད་ཀྱིས་བྲེལ་བ་དང་འཚང་ཁའི་ཁྲོད་ནས། ཁྱེད་ལ་བསུ་བ་ཞུ་ཐེངས་རེར། ང་ཚོ་ལ་དགའ་སྐྱོ་ཟུང་གི་མིག་ཆུ་ཁྲོད་ནས་སྤོབས་སེམས་དང་སྙིང་སྟོབས་བསྩལ་སོང་། ལྷག་པར་དུ། དགྲ་བོའི་གོ་མཚོན་འོག་ནས་རང་སྲོག་དམར་པོ་འབེན་ལ་བཞག་སྟེ། གཞིས་ལུས་སྤུན་ཟླ་ཚོའི་སྙན་ངག་དང་། གླུ་གཞས་ཀྱི་འགྱུར་ཁུག་ཁྲོད་ནས། གཞིས་ལུས་སྤུན་ཟླའི་སེམས་འདུན་དང་ཡིད་ཆེས་མཚོན་པའི། ཁྱེད་ལ་བསྟོད་གླུ་འབུལ་སྐབས། ང་ཚོའི་ཁ་རྗེ་དང་དབང་ཐང་མདུན་དུ་བསྐྱོད་པའི་སྟོབས་ཤུགས་དང་རེ་བཞག་གསར་བ་ཞིག་རྙེད་འགོ་ཚུགས། དེ་ལྟར། རེ་བ་དང་འགན་འཁྲི་ཁྲི་འབུམ་གྱི་ཀློང་ནས། གངས་སྐྱིད་པའི་དཀའ་སྡུག་ཆེ་བའི་སེང་གེ་ཡོངས་རྫོགས་ཕྲག་སྟེང་དུ་ལྷུང་སྐབས། ཁྱེད་ཀྱི་གངས་སེང་དཀར་མོ་ཞིག་གི་བློ་སྤོབས་དང་ཐང་དཀར་རྒོད་པོ་ཞིག་གི་ནམ་འཕང་བཅད་དེ། དུས་ཡུན་ཐུང་ཐུང་ནང་། ཤར་ནུབ་ཀྱི་རྒྱལ་ཁབ་དུ་མའི་མི་ཆེན་དང་དཔོན་ཆེན་ཚོ་ལ་ལ་འཇུ་དང་མཛའ་འབྲེལ་བཙུགས་ཏེ། སྡང་དགྲ་བོའི་སྙིང་རླུང་སྟོད་ལ་ལྷུང་སོང་ལ། རྒྱལ་སྤྱིའི་བརྒྱུད་ལམ་དྲ་རྒྱ་དང་གླེང་སྟེགས་དྲ་རྒྱ་ཁག་ཏུ་ཟིང་ཆ་ལྡན་པའི་གླེང་མོལ་དང་། བརྗིད་ཉམས་ལྡན་པའི་སྒོ་ནས་བོད་ཀྱི་ལས་དབང་གོ་ལའི་ཡང་རྩེ་རུ་བསྒྲེངས་སོང་། དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ལ་ཕོད་བོད་མི་ཞིག་གིས་རྒྱལ་སྤྱིའི་གླེང་སྟེགས་ཐོག་བོད་དོན་དེ་ལྟར་གླེང་ཐུབ་པ་ཐོག་མ་ཡིན་པས། ང་ཚོས་ནོར་བུ་ལ་ནོར་ཉམས་མཆོད་དགོས། སྲིད་སྐྱོང་ལགས། ཁྱེད་ནི་བོད་རྒྱལ་ཁབ་ཀྱི་ཕོ་རྒོད་ཚོའི་གཟུགས་གཟི་དང་དཔའ་ཉམས་ཀྱི་ཡང་རྩེ་ཡིན་ལ། ཆིག་སྒྲིལ་དང་མི་རབས་གསར་བའི་རེ་བའི་མཚོན་རྟགས་ཡིན། སྲིད་སྐྱོང་ལགས། ཁྱེད་ཀྱིས་བརྩི་དགོས་ས་ལོ་རྒྱུས་དང་། བཀུར་དགོས་ས་གོང་ས་མཆོག་ད་དུང་ཉན་དགོས་ས་ལྷག་བསམ་རི་བཞིན་དཀར་བའི་ས་ཡ་དྲུག་གི་སེམས་པ་ཡིན་པ་ལས། སོ་ཡིས་གཅིག་དང་ཉུང་གཏམ་གཞན་གྱིས་ད་གཏན་ནས་མིན་པས། འགན་ཁུར་དང་སྤོབས་སེམས་ཀྱི་དབུ་འཕང་ཡར་ལ་བསྟོད། ཁྱེད་ལ་ཐེག་དཀའ་བའི་ཁ་བ་གངས་རི་ལྗོངས་ཀྱི་ལས་འགན་ཡོད་ལ། འགྱུར་མི་སྲིད་པའི་རྩམ་ཟན་ས་ཡ་དྲུག་གི་ཡིད་ཆེས་དང་རྒྱབ་སྐྱོར་ཡོད་པས། ཁྱེད་མུ་མཐུད་ནས་མདུན་དུ་བསྐྱོད་དགོས། ཁྱེད་ནི་ལོ་རྒྱུས་ཀྱི་མཚན་རྟགས་ཡིན་ལ། བཙན་བྱོལ་བོད་གཞུང་ལ་རེ་བའི་ཚེ་སྲོག་གི་གཟུངས་གཞུག་སྐྲུན་མཁན་ཡིན། སྲིད་སྐྱོང་ལགས། བཀའ་དྲིན་ཆེ། བོད་མི་ས་ཡ་དྲུག་གི་ཆེད་དུ་ཁྱེད་རང་སྐུ་ལས་ཁག་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།